དཔེར་ན་ང་རང་ཚོ་མི་གཅིག་མཁལ་མའི་ན་ཚའི་སོར་ཅིག་སླེབས་སོང་ན་ཁྱིམ་ཚང་ཡོངས་རྫོགས་ནད་པ་ཆགས་པ་དང་གཅིག་པ་གཅིག་རྐྱང་རེད། དེའི་ཆེད་དུ་སེམས་ཁྲལ། དེའི་ཆེད་དུ་འགྲོ་སོང་། དེའི་ཆེད་དུ་སེམས་ཀྱི་ཁུར་པོ་གང་ག་ཁུར་བྱས་དཔེ་དེབ་ལྟ་དགོས་རེད། གཉིས་པ་ག་རེ་རེད་ཟེར་དུས་ཙམ་པ་སློབ་གསོ་ཤེས་དགོས་རེད་ད། སློབ་གསོ་ཅུང་ཙམ་མ་ཤེས་པ་ཡིན་ན་ད་ལྟའི་དུས་རབས་དེ་ག་རེའི་དུས་ཚོད་རེད་ཟེར་ན། ཤེས་ཡོན་གྱི་ཁ་ལོ་བསྒྱུར་བའི་དུས་རབས་ཛ་དྲག་ཤོས་དུ་བ་སླེབས་ཚར་བ་རེད། ད་ལྟ་མིས་བཟོས་རིག་ནུས་AI་ཟེར་ཡ་གི་ད་འཛམ་གླིང་ཁ་ལོ་བསྒྱུར་ཡག་གི་དུས་ཚོད་སླེབས་ཚར་དུས་ང་རང་ཚོས་ད་དུང་དཔེ་ཀློག་ལ་གོམས་གཤིས་མེད་པ་བྱས་དུས་རྟག་ཏུ་གཡེང་བ་ཁོ་ན་ལ་ང་ཚོས་ཀྱི་དུས་འདའ་བྱས་བསྡད་སོང་ན་ཡང་ང་ཚོ་སླེབས་ས་དེ་ལ་ཁྱོན་ནས་སླེབས་ཡོང་མ་རེད། བྱས་ཙང་དེ་ཡིན་དུས་སློབ་གསོ་ཤེས་པ་གནང་དགོས་རེད། ཚོང་པས་སློབ་གསོ་ཤེས་པ་གནང་དགོས་རེད། ད་ག་ནང་བཞིན་ཕྱུག་པོས་སློབ་གསོ་ཤེས་པ་གནང་དགོས་རེད། དབུལ་པོས་སློབ་གསོ་ཤེས་པ་གནང་དགོས་རེད། ད་ག་ནང་བཞིན་སུ་དང་སུ་ཡིན་ན་ལ་སློབ་གསོ་ཟེར་ཡ་དེ་ལ་དོ་སྣང་གནང་སོང་ན་ག་རེ་བྱེད་ཀྱི་རེད་ལབ་ན། ཁྱེད་རང་རྦད་དེ་བསམ་ཡུལ་ལས་འདས་པའི་འགྱུར་ལྡོག་ཞིག་བཏང་གི་རེད། དེ་གལ་ཆེན་པོ་གཉིས་པ་དེ་རེད། དེ་ནས་གསུམ་པ་དེ་ག་རེ་ཟེར་ན། རྒྱ་ཆེའི་མང་ཚོགས་རྣམ་པ་ལྷན་རྒྱས་ཀྱིས་བདེ་ཐང་ལ་དོ་སྣང་གནང་དགོས་རེད། བདེ་ཐང་གི་དཔེ་དེབ་གཟིགས་དགོས་རེད། ཟ་ཡག་ལ་ག་རེ་ཟས་ན་ཡག་གི་འདུག་ད་ག་ནང་བཞིན་བཏུང་ཡག་ལ་ག་རེ་བཏུང་ན་ཡག་གི་འདུག་སྤྱོད་ལམ་ག་འདྲས་ཤིག་བསྟེན་ན་ཡག་གི་འདུག་ན་ཚ་ག་འདྲས་ཤིག་འགོས་ཀྱི་འདུག་དེ་ཚོའི་རིགས་དེ་ཚོ་རྒྱ་མཚོ་མང་ཚོགས་ཚོས་ཀྱིས་ཅུང་ཙམ་མ་ཤེས་པ་ཡིན་ན། དངོས་གནས་ཡིན་ད། ང་ཚོའི་བདེ་སྐྱིད་ལྡན་པའི་མི་ཚེ་དང་དོན་སྙིང་ལྡན་པའི་མི་ཚེ་ཟེར་ཡ་དེ་སྐད་ཅིག་གཅིག་གི་ནང་ལོགས་ལ་སྐར་མ་ཁ་ཤས་ཀྱི་ནང་ལོགས་ལ་བཅོམ་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ལ་འཕྲད་མ་དགོས་ཡག་གི་དཀའ་ངལ་འདི་གས་མ་འཕྲད་ཡག་གི་ཕྱིར་དུ་ང་ཚོས་ག་རེ་བྱེད་དགོས་རེད་ཟེར་དྲི་བ་ཞིག་བསྐུལ་བ་ཡིན་ན། ཨ་ནི་ཨང་དང་པོ་དེ་ང་རང་ཚོས་ངེས་པར་དུ་དཔེ་དེབ་ལྟ་ཀློག་གནང་དགོས་རེད། བྱས་ཙང་རྒྱ་ཆེའི་གྲོགས་མོ་ཚོས་ཡིན་གཅིག་མིན་གཅིག་དཔེ་དེབ་ལྟ་ཀློག་སྒང་ལ་ཤུགས་སྐྱོན་རོགས། ལྷག་པར་དུ་དེང་གི་ཆ་ལ་དྲ་བའི་སྒང་ལ་ང་རང་ཚོ་དཔེ་དེབ་ཕུན་སུམ་ཚོགས་པོ་ཡོད་རེད། དཔེ་དེབ་ཉན་ཡས་ཡོད་རེད། ད་ག་ནང་བཞིན་དྲི་བ་ག་འདྲས་སེ་བསྐུལ་དགོས་རེད། ལྷན་རྒྱས་ཀྱིས་ལས་ཉེ་དུས་ང་རང་ཚོ་ཁ་སང་འདི་བྱས་སོང་ང་ལ། འགྲེམས་སྤེལ་བྱས་སོང་ང་། འགྲིབ་གཙང་ཟེར་ད་ལྟ་གཏེར་ཚང་ཟེར་ཡ་ང་རང་ཚོས་བོད་ཡིག་གི་ཐོག་ནས་ཆ་འཕྲིན་བཙལ་འཚོལ་བྱེད་ཡག་གི་མ་ལག་ཅིག་འགྲེམས་སྤེལ་བྱས་པ་རེད། དེ་རྒྱ་ཆེའི་གྲོགས་མོ་ཚོས་བཀོལ་དགོས་རེད། དེའི་ནང་ལ་ཁྱེད་རང་སྐད་ཆ་ག་རེ་དྲིས་ནས། ང་གྲོང་ཚོ་ལ་སྙན་སེང་ཅིག་ཞུ་དགོས་འདུག་ཁྱེད་རང་གིས་རོགས་པ་ཞིག་གནང་དང་ཟེར་བིག་ཙི་ཞིག་བྲིས་དང་ཚང་མ་ཁྱེད་རང་ལ་རོགས་པ་གནང་གི་རེད། དེ་ཚོ་བཀོལ་སྤྱོད་བྱེད་ཤེས་པ་བྱས་བྱས་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཤེས་བྱ་དང་འཇོན་ཐང་གིས་དབུལ་མེད་པའི་མང་ཚོགས་ཅིག་བྱེད་ཡ་ལ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་དེ་ཚོ་ཡིན་གཅིག་མིན་གཅིག་གཟིགས་གནང་དང་། ཨ་ནི་ང་ཚོ་མི་ཚེ་འདི་ལ་བདེ་སྐྱིད་ལྡན་པ་ཅིག་ཡོང་གི་རེད། དཔེར་ན་ང་རང་ཚོ་མི་གཅིག་མཁལ་མའི་ན་ཚའི་སོར་ཅིག་སླེབས་སོང་ན་ཁྱིམ་ཚང་ཡོངས་རྫོགས་ནད་པ་ཆགས་པ་དང་གཅིག་པ་གཅིག་རྐྱང་རེད། དེའི་ཆེད་དུ་སེམས་ཁྲལ། དེའི་ཆེད་དུ་འགྲོ་སོང་། དེའི་ཆེད་དུ་སེམས་ཀྱི་ཁུར་པོ་གང་ག་ཁུར་བྱས་ཁོ་རང་ལ་བདེ་སྐྱིད་མེད་པས་མ་ཚད་ནང་མི་ཡོངས་རྫོགས་ལ་བདེ་སྐྱིད་ཡོད་མ་རེད། བྱས་ཙང་འདི་ཡིན་ཙང་ང་རང་ཚོས་བདེ་ཐང་གི་ཤེས་བྱ་དེ་ཚོ་ལ་དོ་སྣང་གནང་། དེ་ཚོ་ག་རེ་ཟེར་ན་ཁྱིམ་ཚང་སློབ་གསོའི་རྨང་གཞི་དང་ལྷན་རྒྱས། ཁྱིམ་ཚང་སློབ་གསོ་ཟེར་ཡ་དེ་ཡི་གེ་སྦྱང་ཡ་གཅིག་པུ་མ་རེད། ད་ག་ནང་བཞིན་སྤུ་གུ་དེ་ཡག་པོ་བྱུང་ཤག་ཡིག་ཚད་ལོན་ཤག་ཟེར་ཡ་འདི་གཅིག་པུ་མ་རེད། ཁྱིམ་ཚང་སློབ་གསོ་ཟེར་ཡ་དེ། ནང་མི་ཁྱོན་ཡོངས་ལ་བདེ་སྐྱིད་འདུག་མི་འདུག་ཨང་དང་པོ་དེ་ལྟ་དགོས་རེད། སེམས་ལྷོད་པོ་འདུག་མི་འདུག་སེམས་པ་སྐྱིད་པོ་འདུག་མི་འདུག་འདི་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོས་དེ་རིང་གི་ང་ཚོའི་ཁྱིམ་ཚང་སློབ་གསོ་དེ་འགོ་ག་ནས་བཙུགས་མཁན་ཡིན་པ་ཟེར་ན་སེམས་ཀྱི་བདེ་སྐྱིད་ནས་འགོ་བཙུགས་ཡིན་ད་ལྷན་རྒྱས། ཨ་ལས་ངས་སྔོན་ལ་དཔེ་དེབ་གཉིས་འོས་སྦྱོར་ཞུས་པ་ཡིན། འདི་རྒྱ་ཆེའི་གྲོགས་མོ་ཚོས་གཟིགས་ཐུབ་པ་གནང་ཨ། ཡི་གེ་སྦྱང་གནང་། ལྷན་རྒྱས་ཡིན་གཅིག་མིན་གཅིག་ཡི་གེ་སྦྱང་གནང་དགོས་རེད། ང་རང་ཚོ་ཁ་ཆེ་ཕ་ལུའི་སློབ་གསོའི་ནང་ལོགས་ལ་ཡོད་རེད། ཡི་གེ་ཟེར་ཡ་དེ་ག་རེ་དང་གཅིག་པ་རེད་ཟེར་ན་མིག་དང་གཅིག་པ་རེད་ཟེར་གོ་རེད། ང་རང་ཚོ་མིག་བཙུམ་བྱས་ལས་ཀ་ཆུ་ཚོད་1་ཙམ་ཞིག་གནང་དང་སྡུག་པོ་ག་ཚད་མཐོང་གི་འདུག་དཔེ་དེ་ནང་བཞིན་ཤེས་བྱས་དབུལ་ཡི་གེས་དབུལ་སོང་ན་ང་ཚོ་ལ་དཀའ་ལས་དེ་འཕྲད་ཀྱི་རེད། བྱས་ཙང་དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་ལས་ག་དུས་ཡིན་ན་ཡང་དུས་ཚོད་འཕྲོ་བརླག་བཏང་ཡ་ལ་དེ་མ་བྱས་པ་བྱས་རེད་པ། ང་སྐྱིད་པོ་འདུག་ཟེར་ཡ་དེ་རྒྱུ་མཚན་མིན་པ་བྱས། དོན་སྙིང་ག་པར་འདུག་ངའི་བུ་ཕྲུག་ལ་དཔེ་ག་འདྲས་སྟོན་ཐུབ་པ་འདུག་ངས་མི་ཚེ་འདི་ལ་དོན་སྙིང་ག་འདྲས་ཅིག་ལོན་ཐུབ་པ་འདུག་ཟེར་དེ་དང་འབྲེལ་བྱས་རྒྱ་ཆེའི་གྲོང་མི་ལྷན་རྒྱས་ཀྱིས་ཡི་གེ་སྦྱང་མཁན་གྱིས་ཡི་གེ་སྦྱང་། དཔེ་དེབ་ཀློག་མཁན་གྱིས་དཔེ་དེབ་ཀློག་དེ་འདྲས་གནང་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ངས་དཔེ་དེབ་གཉིས་འོས་སྦྱོར་ཞུས། ཁ་ཆེ་ཕ་ལུའི་སློབ་གསོ་དང་ཕུ་བོའི་ནུ་བོར་གཏམ་ཞིག་བསྟན་པའི་མདོ། ཕུ་ནུའི་མདོ་ཟེར་ཡག་དཔེ་དེབ་དེ་གཉིས་གཟིགས་རོགས་གནང་། དཔེ་དེབ་འདི་གཉིས་ཀྱི་ནང་ལོགས་ལ་ཚོང་རྒྱབ་སྟངས་ཡོད་རེད། ཁྱིམ་ཚང་གསོ་སྐྱོང་བྱེད་སྟངས་ཡོད་རེད། བུ་ཕྲུག་ལ་སློབ་གསོ་རྒྱབ་སྟངས་ཡོད་རེད། གྲོང་པ་དང་གྲོང་པའི་བར་ལ་མཐུན་སྒྲིལ་བྱེད་སྟངས་ཡོད་རེད། ཨ་ནི་ཁྱེད་རང་དཀའ་ངལ་འཕྲད་སོང་ན་དཀའ་ངལ་ག་འདྲས་སེ་ཁ་གཏད་བཅར་དགོས་པ་དེ་ག་ཚང་མ་དཔེ་དེབ་འདི་གཉིས་ནང་ལོགས་ལ་གསུངས་ཡོད་རེད། བྱས་ཙང་རྣམ་པ་ལྷན་རྒྱས་ལ་ཨ་ལས་སྔོན་ལ་ངས་དཔེ་དེབ་འདི་གཉིས་འོས་སྦྱོར་ཞུས་པ་ཡིན། ད་དེ་ནས་ང་རང་ཚོ་དེ་རིང་གི་ཁྱིམ་ཚང་སློབ་གསོའི་གི་ནང་དོན་དང་པོ་དེ་དབུ་འཛུགས་ས་དེ་འདི་ཡིན་ད་ལྷན་རྒྱས། སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ནས་སེམས་ཀྱི་བདེ་སྐྱིད། ཨ་མ་ལགས་ལ་སེམས་ཀྱི་བདེ་སྐྱིད་མེད་པ་ཡིན་ན་ཨ་མ་ལགས་ཀྱི་ཞལ་ནས་ཁྱིམ་ཚང་སློབ་གསོ་ཐོན་ཐུབ་ཀྱི་མ་རེད། ནམ་རྒྱུན་ནས་ཁྱིམ་ཚང་སློབ་གསོ་ཐོན་ཐུབ་ཀྱི་མ་རེད། ཐོག་སེམས་ཀྱི་ནང་ལོགས་ནས་ཁྱིམ་ཚང་སློབ་གསོ་ཐོན་ཐུབ་ཀྱི་མ་རེད། ག་རེ་རེད། ཨ་མ་ལགས་ཨ་ལས་སྔོན་ལ་བདེ་སྐྱིད་ཁོ་རང་གིས་ཁྱེད་རང་གི་བྱ་སྤྱོད་ཡོངས་རྫོགས་འགྱུར་ལྡོག་གཏང་གི་རེད། སྐད་ཆ་ག་རེ་རེད། རྩུབ་པོ་རེད། སྐད་ཆ་རྩུབ་པོ། མི་ལ་ཕོག་ཐུག་བཏང་ཡ། ག་དུས་ཡིན་ན་ཡང་སུན་སྣང་དང་ཁོང་ཁྲོ་སྐྱེ་ཡ་དེ་འདྲས་ཀྱི་སྐད་ཆ་རྐྱང་རེད། སེམས་ལ་བདེ་སྐྱིད་མེད་པ་ཡིན་ན། ད་ག་ནང་བཞིན་སེམས་ལ་བདེ་སྐྱིད་མེད་ན་ལུས་ནས་རྣམ་འགྱུར་ག་འདྲས་ཐོན་གྱི་རེད་ཟེར་ན། རྣམ་འགྱུར་ཡིད་ཐང་ཆད་བསྡད་པ། གནོན་ཤུགས་ཀྱི་རྣམ་འགྱུར། ལྗིད་ཁོག་ཆེན་པོའི་རྣམ་འགྱུར། ཁོང་ཁྲོ་ཟ་བསྡད་པའི་རྣམ་འགྱུར་དེ་འདྲས་ཅིག་མ་གཏོགས། སྨྲ་བ་མཁས་ཤིང་འཛུམ་མདངས་ལྡན་ཟེར་ཡ་དེ་ང་ཚོ་ལ་ཡོང་ཐབས་གང་ཡང་ཡོད་མ་རེད། བྱས་ཙང་འདི་ཡིན་ཙང་ཨང་དང་པོ་དེ་ང་རང་ཚོ་བརྩོན་ལེན་ག་རེ་གནང་དགོས་འདུག་ཟེར་ལབ་དུས་ཙམ་པ་སེམས་ཀྱི་བདེ་སྐྱིད་བརྩོན་ལེན་གནང་དགོས་རེད། སེམས་ལ་བདེ་སྐྱིད་ཡོད་པ། འདི་ཡོད་པ་ཡིན་ན་ཁྱིམ་ཚང་སློབ་གསོའི་གི་རྩ་བ་བཏབ་ཐུབ་པ་དང་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ད་ལྟ་དེ་གཟིགས་ན་ཡག་པོ་འདུག་དེ་ཐང་ཤིང་དེ་ཅིག་གཟིགས་གནང་དང་། ཁ་ཡ་གི་སྔོན་པོ་དེ་གས་ང་ཚོས་མཐོང་ཐུབ་ཀྱི་རེད་དེ། ཡིན་ནའི་ལས་སྔོན་པོ་དེ་ང་ཚོས་མཐོང་པ་ཙམ་རེད་མ་གཏོགས་རྡོག་རྡོག་གི་རྩ་དེ་ག་པར་ཡོད་རེད་ཟེར་ན་སའི་འོག་ལ་ཡོད་རེད། དེ་ང་ཚོས་མཐོང་ཐུབ་ཀྱི་མ་རེད། བྱས་ཙང་ང་རང་ཚོས་ད་ག་ནང་བཞིན་རེད། ཁྱིམ་ཚང་སློབ་གསོའི་གི་རྩ་དེ་ག་པར་ཡོད་རེད་ཟེར་ན་ཨ་མ་ལགས་ཀྱི་སེམས་ཀྱི་བདེ་སྐྱིད་ནང་ལོགས་ལ། པཱ་ལགས་ཀྱི་སེམས་ཀྱི་བདེ་སྐྱིད་ནང་ལོགས་ལ། ནང་མི་ཡོངས་རྫོགས་ཀྱི་སེམས་ཀྱི་བདེ་སྐྱིད་ཀྱི་ནང་ལོགས་ལ་ད་གཟོད་གཞི་ནས་ཁྱིམ་ཚང་སློབ་གསོའི་གི་མྱུ་གུ་འབུས་པ་ཡིན་ན། ཡང་མིན་ན་མེ་ཏོག་དེ་ཞལ་ཁ་ཕྱེ་བ་ཡིན་ན། ཡང་མིན་ན་འབྲས་བུ་སྨིན་པ་ཡིན་ན། ཚང་མ་ཡོང་ཐུབ་ཀྱི་རེད། དེ་ཡིན་དུས་ཙམ་པ་ཨ་ལས་ཨང་དང་པོ་ང་རང་ཚོའི་སེམས་ལ་སྤྲོ་སྣང་ཡོང་རྒྱུ། སེམས་ལ་བདེ་སྐྱིད་ཡོད་པ་ག་འདྲས་ཅིག་བཟོ་དགོས་ཀྱི་འདུག་དེའི་དོ་སྣང་ཞིག་གནང་འདུག་ཨ། ལྷན་རྒྱས་ལ་ངས་མན་ངག་ཅིག་ཞུས་རེད་བ་ལ། ད་ལྟ་ངས་ངོ་སྤྲོད་ཞུ་ཡ་གི་དེ་དཔེ་དེབ་དེའི་ནང་ལོགས་ལ། ཕུགས་ཡུལ་ནོར་བུར་གཏམས་ཤིང་བརྟན་པའི་མདོ་ཟེར་ཡ་གི་དཔེ་དེབ་དེའི་ནང་ལོགས་ལ་དྲི་བ་དྲིས་ལན་78ཡོད་རེད། དྲི་བ་དྲིས་ལན་78། དྲི་བ་དྲིས་ལན་78ང་རང་ཚོ་འདི་རེད། སློབ་གསོ་དེ་སྔོན་ཐོན་གྱི་སློབ་གསོ་ཞིག་རེད། ད་ལྟ་ངས་ངོ་སྤྲོད་བྱས་ཡག་གི་དཔེ་དེབ་ཞིག་འདུག་ག་ལ། དེའི་ནང་ལ་ཅོ་ཅོ་དང་འོག་མ་གཉིས་དྲི་བ་དྲིས་ལན་བྱས་བྱས། འོག་མ་དེ་ལུང་པ་གཞན་དག་ལ་ལོ་18ལ་སླེབས་དུས་ཙམ་པ་ལས་ཀ་བྱེད་ག་ད་ཁོ་རང་འཚོ་བ་ཏག་ཏག་འཚོལ་ག་འགྲོ་མཁན་རེད། ཁོ་རང་ལ་སྤུན་མཆེད་ཟེར་ན་ག་རེ་ཟེར་ན་ཅོ་ཅོ་ནི་མ་གཏོགས་ཡོད་མ་རེད། མེད་དུས་ཙམ་པ་ཅོ་ཅོ་ལ་ང་མི་ཡུལ་ལ་སླེབས་སོང་ན་བྱེད་སྟངས་ག་འདྲས་བྱེད་དགོས་ར་བྱས་བྱས་དྲི་བ་78བསྐུར་ཡོད་རེད། དེ་ལ་ཅོ་ཅོ་གིས་ཏག་ཏག་ལན་78བརྒྱབ་ཡོད་རེད། དྲི་བ་དྲིས་ལན་གྱི་ཨང་དང་པོ་ཁོ་རང་ལ་ག་རེ་གསུངས་ཡོད་རེད་ཟེར་ན། གཞན་དག་ག་གེ་གསུངས་ཡོད་མ་རེད། ཨ་ལས་སློབ་སྦྱོང་ག་འདྲས་བྱེད་དགོས་རེད། དངུལ་ག་འདྲས་བསགས་དགོས་རེད་ཟེར་ཡ་འདི་ལབ་ཡོད་མ་རེད། ཨང་དང་པོའི་དྲི་བ་ག་རེ་བསྐུར་ཡོད་རེད་ཟེར་ན། སྐྱིད་པོ་བདེ་སྐྱིད་ཟེར་ཡ་དེ། བདེ་སྐྱིད་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་རེད། ག་རེ་ཡོད་ན་བདེ་སྐྱིད་རེད། ག་རེ་མེད་ན་བདེ་སྐྱིད་མ་རེད་ཟེར་བྱས་དྲི་བ་འདི་བསྐུར་ཡོད་རེད། ཅོ་ཅོ་གིས་ལན་ག་རེ་བརྒྱབ་ཡོད་རེད་ཟེར་ན། སེམས་པ་སྐྱིད་པོ་བྱུང་ན་བདེ་སྐྱིད་ཡིན་གྱི། སེམས་མ་སྐྱིད་ན་གཞན་གང་ཞིག་བྱུང་ན་ཡང་བདེ་སྐྱིད་མ་ཡིན་ནོ་ཟེར་བྱས་ལན་དེ་འདྲས་ཤིག་བརྒྱབ་ཡོད་རེད། བྱས་ཙང་ང་རང་ཚོའི་ལས། ཐབས་ཤེས་འཚོལ་སྟངས་ནོར་སོང་ན་དཔེ་བསགས་ཚར་བ་རེད། དཔེར་ན་རྣམ་པ་ལྷན་རྒྱས་འདི་དང་གཅིག་པ་རེད། ང་ད་རང་འདི་ནས་ཡར་བཅར་ཡོང་དུས་ཙམ་པ་འདི་ས་བཀྲ་འདི་འཚོལ་བྱས་ནོར་འགྲོ་ནོར་འགྲོ་ཐེངས་མ་ཁ་ཤས་བྱས་སོང་། ནོར་ན་ཚར་བ་རེད། སླེབས་ས་དེ་སླེབས་མ་རེད། ཕལ་ཆེར་སྦུག་སྦུག་ཡོད་པ་ཅིག་སླེབས་ཡོད་ཀྱི་རེད། དེ་ནང་བཞིན་རྣམ་པ་ལྷན་རྒྱས་ཀྱིས་ལས་ང་རང་ཚོའི་གི་ཁྱིམ་ཚང་ཡིན་ན་རེད། སོ་སོའི་ཚོང་ཡིན་ན་རེད། ད་ག་ནང་བཞིན་ལས་ཀ་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ལམ་ཁ་འགྲོ་སྟངས་ནོར་སོང་ན་ཁྱེད་རང་སླེབས་ས་དེ་ནམ་ཡང་སླེབས་མ་རེད། ལམ་ཁ་ནོར་སོང་ན་སླེབས་ས་དེ་ད་ཐག་རིང་རུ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 ་འགྲོ་གི་རེད། བྱས་ཙང་དཔེ་དེ་ནང་བཞིན་ང་རང་ཚོའི་ལས་ག་རེ་རེད་ལབ་དུས་ཙམ་པ་ཨང་དང་པོ་དེ་སེམས་ཀྱི་བདེ་སྐྱིད་འཚོལ་སྟངས་མ་ནོར་བ་གནང་དགོས་རེད། འོ་ན་སེམས་ཀྱི་བདེ་སྐྱིད་ཁྱིམ་ཚང་གཅིག་ལ་ཆ་བཞག་ན་བདེ་སྐྱིད་ཡོད་པ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་འདུག་ཟེར་ན། ནང་མི་གང་གའི་ཐུགས་སེམས་སྤྲོ་པོ་འདུག་གས། སེམས་ལ་བདེ་སྐྱིད་འདུག་གས། འདི་ལྟ་དགོས་རེད། སེམས་ལ་གནོན་ཤུགས་ཀྱི་ཁུར་པོ་ཅིག་འཁྱེར་བསྡད་ཡོད་པ་བྱས་རེད་པ། ཁྱེད་རང་གི་རྦད་དེ་རྒྱན་ཆ་བཏགས་ཡོད་ནའི་རེད། ད་ག་ནང་བཞིན་རླངས་འཁོར་སྤུས་ཚད་ལྡན་པ་ཞིག་བཏང་ཡོད་པ་ཡིན་ནའི་རེད། ཡང་མིན་ན་ཁང་བཟང་ཡིད་དུ་འོང་བ་ཅིག་ནང་ལ་བསྡད་ཡོད་ནའི་རེད། དེ་གས་ཚང་མ་བདེ་སྐྱིད་མ་རེད་ཟེར་དགོས་རེད། བྱས་ཙང་རྣམ་པ་ལྷན་རྒྱས། བུ་ཕྲུག་གི་སློབ་གསོ་དེ་ཡང་ག་ནས་འགོ་འཛུགས་དགོས་རེད་ཟེར་ན། སེམས་ཀྱི་སྤྲོ་སྣང་ནས་འགོ་འཛུགས་དགོས་དེ་གལ་ཆེན་པོ་རེད། སྤུ་གུའི་སེམས་ལ་བདེ་སྐྱིད་ཡོད་ན། སྤུ་གུ་དེ་གི་སློབ་གྲྭ་ལ་འགྲོ་དུས་ནས་གདོང་གི་རྣམ་འགྱུར་ཁོ་རང་འདྲ་གི་མ་རེད། རྒན་ལགས་ཀྱི་མདུན་ལ་སློབ་ཚན་ཉན་དུས་ཡིན་ནའི་ལས་གྲུང་ཤ་ཁོ་རང་འདྲ་གི་མ་རེད། ཧང་སང་ཡག་གི་ཅིག་རྒན་ལགས་ཀྱི་འདི་ནས་མར་སྤུ་གུ་དེ་མཐོང་ཡོང་དུས་རྒན་ལགས་ཀྱི་ཐུགས་སེམས་སྤྲོ་པོ་ཆགས་ཡ་དེ་འདྲས་ཀྱི་ནུས་པ་ཡོད་རེད། བྱས་ཙང་ཨང་དང་པོ་དེ་རྒྱ་ཆེའི་ད་ཁྱིམ་བདག་ཚོ། ཡང་མིན་ན་གྲོང་མི་རྣམ་པ་ལྷན་རྒྱས་ལ་ངས་འདི་ནས་ངོ་སྤྲོད་ཨང་དང་པོ་ཞུ་ཡ་དེ་འོ་འདི་ཡིན། ང་རང་ཚོའི་སེམས་ཀྱི་བདེ་སྐྱིད་ནས་འགོ་འཛུགས་རོགས་གནང་ཟེར། བྱས་ཙང་ང་རང་ཚོའི་ཁྱིམ་ཚང་སློབ་གསོ་ཟེར་ཡ་དེ་སེམས་མ་འཁྲུག་པ་བྱེད་དགོས་ཀྱི་རེད། སེམས་འཁྲུག་སོང་ན་ཁྱེད་རང་གི་ཞལ་ནས་ཐོན་ཡ་གི་སྐད་ཆ་ཚང་མ་འཁང་ར་རེད། གཅིག་བྱུང་མ་སོང་། གཉིས་བྱུང་མ་སོང་། ཁྱི་རེས་བྱས་སོང་། འདིས་བྱས་སོང་། ཨ་ནི་སུན་སྣང་གི་སྐད་ཆ། འཁང་རའི་སྐད་ཆ། ལན་འདེབས་ཀྱི་སྐད་ཆ། སྐྱོན་འཛུགས་ཡག་གི་སྐད་ཆ། ཨ་ནི་ཧ་ལམ། ཨ་ནི་ད་ང་རང་ཚོ་ཅིག་བྱོན་ཉེས་འདྲ་པོ་གཅིག་བྱུང་སོང་། ད་ནི་མི་གཞན་དག་གི་མགོ་ལ་གཡོག་ཡ་རྐྱང་རྐྱང་མ་གཏོགས་རྩ་བ་ཉིད་ནས་ཐོན་གྱི་མ་རེད། སེམས་ཀྱི་ནང་ལོགས་ལ་བདེ་སྐྱིད་ཡོད་པ་ཡིན་ན་གཞི་ནས་སྐད་ཆ་ཡག་པོ་དེ་གི་ཐོན་གྱི་རེད། ཤུགས་རྒྱབ། འཇོན་གྱི་རེད། ཐུབ་ཀྱི་རེད་ཟེར་སྐད་ཆ་དེ་གི་རང་བཞིན་གྱིས་ཐོན་ཡོང་གི་རེད། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་སེམས་ཀྱི་བདེ་སྐྱིད་ལ་དམ་འཛིན་གནང་རོགས་གནང་། ཨང་དང་པོ་དེ་འདི་ཡིན་ད། ད་མན་ངག་འདིའི་ནང་ལ་གསུང་གི་འདུག་ག་ལ། སེམས་པ་སྐྱིད་པོ་བྱུང་ན་ཨ་ནི་བདེ་སྐྱིད་རེད། སེམས་མ་སྐྱིད་ན་གཞན་གང་ཞིག་བྱུང་ན་ཡང་བདེ་བ་མ་ཡིན་ནོ་ཟེར། འོ་ད་ཨང་དང་པོ་དེ་གནས་ཚུལ་འདི་གསུངས་ཡོད་རེད་ལྷན་རྒྱས། བྱས་ཙང་ངས་འདི་ནས་རྒྱ་ཆེའི་གྲོང་མི་རྣམ་པ་ལྷན་རྒྱས་ལ་ཨང་དང་པོ་དེ་ང་རང་གིས་འདི་ནས་ཁྱིམ་ཚང་སློབ་གསོ་དེ་འགོ་ག་ནས་བཙུགས་ཡིན་པ་ལབ་སོང་ན། བདེ་སྐྱིད་ནས་འགོ་བཙུགས་ཡིན། བདེ་ཐང་ནས་འགོ་བཙུགས་ཡ་ཡིན། ལུས་པོ་བདེ་པོ་ཅིག་དང་སེམས་པ་བདེ་པོ་ཅིག་དགོས་ཀྱི་འདུག་ཁྱིམ་ཚང་སློབ་གསོའི་གི་རྨང་གཞི་འདི་ལ་རེད་བ། ཨ་ནི་ལུས་པོ་མ་བདེ་བ། ད་ག་ནང་བཞིན་ནད་ཀྱིས་ཁེངས་པ་དང་སེམས་མ་སྐྱིད་པ། ནང་ལོགས་ལ་རྦད་དེ་ཅིག་དཀའ་ངལ་གྱིས་ཁེངས་སོང་ན། ཨ་ནི་ཁྱིམ་ཚང་སློབ་གསོ་སྤུས་དག་པོ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད།